གི་པར་གྱི་རྒྱུ་ལོ་དེ་ན་ཡ་བཞར། ཁྲོག་པ་ཇོ། ཕ་ཞང་ཚེ་སྐར་མ་ཨ། ཡ་ཡ་དེ་ང་གི་དེ་མི་ལི་དེ་ཚོ། ང་ཨང་ཅག་གི་པར་རྒྱག་ཟེར་བ། ད་ཨ་འཇོག་མི་དགོས་དེ་ཨ་འཇོག་མི་དགོས་ལྷ་ཐོ་ཆུ་འགྲོ་གི་པར་ཡ་ཇོ་དེ་ནི་ཅི་ང་། ཨ་རི་ཤིམ་ནོ་མ། ང་རོ་ད། ཨོ་དེ་ནི་ཁྱེད་ཀོ་ཤི་ཡོང་གི་ཁྱེད་དུ་མི་ཁོ། ལ་དོ་ཆོས་ར་གི་པར་རྒྱག་ཨེ། ཨོ། ཁོ་པར་རྒྱག་ཅིག་གར་ཆོག་རེད། ད་ཡོང་མི་ནི་ང་ཁེ་ཐེ་ནི་ང་ཆོག་ལ་ངོ་ཁེ་ཚར་རེད་ལེ། ངོ་ཁེ་ཚར་དུས་ཨ་འཇོག་དུ་ཙེ་ལྷ་དོ་ཆུ་འགྲོ་དུ་གཉིས། མགོར་ཚེ་རེ་སོང་པ་ག་རྒྱག་དགོས་ས་ད་ངི་ཆོ་ལུ་ཕང་རུ་ངོ་གདོང་ལྟ་གོ། ངོ་གདོང་ལྟ་ཡ་བའི་བརྙན་འབུང་རེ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 ་སྨན་འབུང་འདུག་དེ་ནི་ཆོ་གི་ངོ་ལོ་ལྟ་ཤི་ལྟ་ཤི་ངོ་གི་ཚེ་ལྟ་ཤི་ལ་ཡིན། དེ་ནི་སོ་རྒྱག་དགོས་ས་ལྟ་ཤི་བའི་གོ། རེ་ཤིམ་ནོ་མ། ད་ཡང་ཡ་བྲེལ་ཡིན་འདི་ད་ཆོ་མེད་ཀྱང་། གཞན་དག་ཅིག་པ་རྒྱག་རྒྱུ་མི་འདུག་པས། མེད་མེད་ད་དེ་དེ་སང་བཙལ་མི་སྲིད་འགྲོ་འོང་ས་མ་ཙམ་མེད། ཁོ་ངུ་པོ་གི་འགྲོ་འོང་ས་མ་ཙམ་མེད་ཨེ་རིག་ཤེས་མི་གཏོང་ཅིག་ག་འདྲེས། ག་འདྲེས་ཀྱི་ལབ་ད། ཨ་འཇོང་དུ་ལ་དོ་ཆུ་འགྲོ་དུ་དེ་ནི་མགོར་ཚེར་སོང་། ཡང་གར་ཚེར་ཡར་ལུག་ཅིག་གར་ཕྱིན་ཡིན་པ། ཁོ་གཉིས་ལབ་དང་འདྲི་དུར་བ། གར་ཚེར་ལོག་གི་ཐེའུ་དེ་འདི་ན། ང་ནི་དེ་ཨམ་དེ་ཤི་མི་ནང་ལ། འདི་བྲོས་གི་མ་རེད་རོ་ཁོང་ཚོ་ངས་གར་ཚེར་གི་པར་ཁང་པ་དེ་ལས་ཆེ་ཚེ་ངས་བལྟས་ན་དགའ། ཨོ་དེ་ཡིན་ཚད་མིན་ཚད་དེ་སང་ད་དེ་སང་ནང་ནས་ཤི་མི་ཐང་ཅིག་གང་སེང་གི་ན་དེ་རྒྱ་ཆོག་ལ་ད་ཨ་ཧྲི་ད། ཤོག་ཟེར་ན་ང་གི་དེ་ཕ་ཚི་ཞང་ཁ་ཆེ་ཤོས་དེ་ཆེ་ལེ་ལེ་ཆེ་ཚི་ཡ་དགའ་ཤོག་ཨ། ད་ཁྱོད་ཉོ་འདྲ་ཤེས་མོ་ཁོ་ ག་ལེ་ཆུ་ག་ལེ་ཆུ་ཁྱེད་ཚོ་ཡ་ཡ། སོང་ལ་གཏོང་ཆུ་ག་ལེ་ཆུ་ངུ་པོ་ཁྲ་ཅིག་ག་ལེ་ཆུ་དངོས་གནས་དྲང་གནས་ག་ལེ་ཆུ་ཁྱེད་ཚོ། ག་ལེ་ཆུ་ཁྱེད་ལེ། ཤེས་མ་ན་ག་ཤེས་མ་ན་ལ་ཆུ་ཚི་ཅི་ཅི་ཅིག་རེད། ཁྱེད་མ་མ་ད་ཙི་ཙི་ཆེ་ཏུ་བཙུགས་འཇོག་མ། ཙི་ཆེ་ཏུ་བཙུགས་འཇོག་མ་ག་ལེ་ཆུ། ད་ལྟ་དེ་ཡང་ང་ནི་ཀྲུའུ་ཝེ་ཡ་བའི་ཀྲུའུ་ཝེ་ཡ་ཚབ་ཚུབ་བ་མ་བའི་མི་སི་དོང་དང་མ་དང་འདྲ་མ་ཕ་ཟུ་བུ་མོ། ཀྲུའུ་ཝེ་ཡ་བའི་ནང་དེ་ནི་ཅི་ཀོ་རྩེ་ཚ་དུས་རྡོ་རྡོ་དགའ་དགའ་རྩེ་ཡང་། ང་ཁ་ཤི་ད་སི་ཤི་མི་ནང་མ། འོ་ཁ་ལ་མ། 感谢东光放，感谢东一平台，我是真能量直播，谢谢谢谢。 ང་པི་ཙེ། ག་ལ་ག་ལ་ཟེར། དེ་ནི་ཁྱེད་ནང་མཚམས་སུ་ག་ལེ་མ་ན་ཚང་མ་སྟོང་པ་རེད། འཇམ་དབྱངས་ཁྲི་ཚོ་ལ་ཟིག་འདུག་ག་མི་དུ་བ། དེ་དེ་ལོས་ཤེས་མི་མཐོང་ཆེ་ཚང་མ་ཤེས་འདི་དྲ་ལ་ཨ་ཤེས། དེ་ཁོ་ང་ནི་མི་ཁྱེད་ཚོ་གི་ཟླ་བོ་མི་སྣེ་ཙེ་མི་ཤེས་མི་དང་འདྲ་རེད་དངོས་གནས་དྲང་ནས་ཤེས་མི་མཐོང་ཆེ་གི་ཚོགས་བཏང་བ་རེད་ཐད་ཀི་ཐད་ཀ་ཏག་ཏག་དེ་གི་མི་གི་ངོ་མདོག་ལ་ལྟ་ཤེས་འགྲོ་ཡི་ད་ལ་ད། ངས་ཁ་ལ་སི་སྟོན་ན་མ། ཏོ་ཁུ་ཁུ་ལེའོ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 ་ཏོ་ཁུ་ཁུ་ལེའོ་ལེའོ་དགའ་དགའ་ཐང་ཅིག་དྲུག་གྲོགས་གྲོགས་མོང་སི་རྒྱབ་བསམ་བསམ་གྲོགས་གྲོགས་མོང་སི་རྒྱ་རོགས་ཅི་ད། 感谢东一光放，感谢东一平台，我是真的。 ག་རེ་光放光放。 ད་ཁྱེད་ད་ང་ཁ་འདི་རྫོགས་ཤིག་ད་ལེ་བཀྲ་མོ། ཁ་ཤི་མ་ད། དངོས་གནས་ཁ་ཡི་ད་སི་སྤྲིན་ནང་ལ་རྒྱ་རོགས་ཅི་ཤི་མི་ནང་མ་སྤྲིན་ནང་ལ།